རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་5དང་། ཕྱི་ལོ་2025ལོའི་ཟླ་བ་11པའི་ཚེས་25རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་དུ་ཕེབས་པའི་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐོར་དང་། དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་རྣམ་པས་ཨོ་གླིང་དང་ཨ་རི་སུད་སི་ནང་དུ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐད་ལ་གོ་རྟོགས་སྤེལ་བཞིན་པའི་སྐོར། བོད་མིའི་སྒྲིག་འཛུགས་ནས་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། རྒྱ་གར་རྒྱལ་ཡོངས་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་ཐེངས་52པའི་ཐོག་བོད་པའི་སློབ་ཕྲུག་མཉམ་ཞུགས་གནང་བའི་སྐོར་ཞིག་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཀུ་ཀ་ལ་རི་མཆོག་གིས་སྣེ་ཁྲིད་པའི་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་24རེས་གཟའ་ཟླ་བའི་ཉིན་བཞུགས་སྒར་དུ་ཕེབས་པའི་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཡུ་ཀུ་ཀ་ལ་རི་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཏི་པོ་ལ་མེད་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཏིད་མ་རན་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་མར་གིད་སུ་ཏྲོབ་མཆོག་དེ་ནང་བཞིན་ཨེ་སི་ཏོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རོའི་སི་ཏྲེ་རོ་མཆོག་གིས་གཙོས་པའི་སྐུ་ཚབ་ཚོགས་ཆུང་ནས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཨེ་སི་ཏོ་ནི་ཡ་དང་བོད་དབར་གྱི་འབྲེལ་ལམ་སྐོར་ལ་གསུངས་ཤིང་། ཨེ་སི་ཏོ་ནི་ཡའི་རྒྱལ་ཁབ་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག་དེ་བཞིན་སྐུ་མགྲོན་ཁོང་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས། ལྷག་པར་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྤྲོད་དང་སྦྲགས། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་ཐོག་ལ་གཏན་འབེབས་གནང་བའི་ལག་བསྟར་འཆར་གཞི་ཁག་ལ་ཕྱག་བསྟར་འཐུས་ཚང་ཡོང་བའི་ཞུ་སྐུལ་ཡང་གནང་འདུག་ཡང་ཉིན་དེ་ལ་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་འཕྲད་ཀྱང་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་སོགས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཆེ་ཁག་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་ནས་བྱང་ཨ་རི་དང་ཡུ་རོབ། ཨོ་སི་ཀྲེ་ལི་ཡ་སོགས་ཕྱི་རྒྱལ་དུ་ཡོད་པའི་བོད་མིའི་འདུས་སྡོད་ས་གནས་ཆེ་ཁག་ལ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་ས་གནས་མང་ཚོགས་ལ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་བཞིན་ཡོད་པ་རེད། དེ་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཁ་ཉིན་ཕྱི་ཚེས་23རེས་གཟའ་ཉི་མའི་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་འོས་བསྡུ་ཆེན་མོའི་ནང་ལ་མང་ཚོགས་ཀྱི་མཉམ་ཞུགས་སོགས་ཀྱི་གལ་གནད་སྐོར་ལ་གསུང་བཤད་གནང་འདུག་པ་མ་ཟད། ཁ་སང་ཕྱི་ཚེས་24ཉིན་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་སུ་ས་གནས་འོས་བསྡུ་ཚོགས་མི་དང་ཟུར་དཔང་རྣམས་དང་བཞུགས་མོལ་ཚོགས་འདུ་ཀྱང་བསྐོང་ཚོགས་གནང་ཡོད་པ་རེད། སྐབས་དེར་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན་འོས་བསྡུ་ཆེན་མོ་འདི་བཞིན་དྲང་བདེན་དང་འདྲ་མཉམ་རང་དབང་ཐོག་ནས་བསྒྲུབ་རྒྱུའི་གལ་གནད་སྐོར་ལ་ལམ་སྟོན་གནང་འདུག་པ་མ་ཟད། ས་གནས་འོས་བསྡུ་ཚོགས་མི་རྣམས་ནས་ཁྱབ་ཁོངས་ས་ཁུལ་སོ་སོར་འོས་བསྡུ་སྒྲིག་གཞི་གཞིར་བཟུང་འོས་གཞིར་བརྟག་ཞིབ་རྩད་གཅོད་དང་འོས་བསྡུ་ལས་དོན་དང་འབྲེལ་བའི་རྩོད་རྙོག་ཞིབ་འཇུག་དང་ཐག་གཅོད། འོས་ཤོག་གྲངས་བཤེར་བཅས་ལས་དོན་ཁག་ཚགས་ཚུད་ཡོང་བར་འགན་འཁུར་དགོས་པའི་ལམ་སྟོན་གནང་འདུག་ཨོ་སི་ཀྲེ་ལི་ཡར་འོས་བསྡུ་སྒྲིག་གཞི་གི་གོ་རྟོགས་ལས་རིམ་འདིའི་ཁྲོད་ལ་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་དང་ལྷན་དུ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ལྷན་བཅར་ཡོད་པ་རེད། དེ་བཞིན་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ནས་བྱང་ཨ་རི་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་དང་འབྲེལ་བའི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ལས་རིམ་ཡོད་པ་བཞིན། འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཁ་ཉིན་ཕྱི་ཚེས་22ནས་24བར་བྱང་ཨ་རིའི་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་སོ་སོར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་གནང་འདུག་མ་ཟད་ས་གནས་ཀྱི་འོས་བསྡུ་ཚོགས་མི་དང་ཟུར་དཔང་རྣམས་དང་བཞུགས་མོལ་ཚོགས་འདུ་ཀྱང་བསྐོང་ཚོགས་གནང་ཡོད་པ་རེད། བྱང་ཨ་རི་ཁུལ་དུ་འོས་བསྡུ་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་འདིའི་ཁྲོད་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་ལྷན་དུ་བྱང་ཨ་རིའི་ས་གནས་འོས་བསྡུའི་འགན་འཛིན་ལས་རོགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་གཅིག་ལྕོགས་ཚེ་རིང་སྒྲོལ་མ་ལགས་ལྷན་བཅར་ཡོད་པ་རེད། ཕྱོགས་མཚུངས་འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་ནས་ཡུ་རོབ་ཁུལ་དུ་འོས་བསྡུ་སྒྲིག་གཞིའི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ལས་རིམ་ཡོད་པ་བཞིན། ཉེ་སྔོན་ཕྱི་ཚེས་21ཉིན་སུད་སི་དང་ལིག་ཏེན་ཤི་ཏན་གྱི་འོས་བསྡུ་ཚོགས་མི་དང་ཟུར་དཔང་རྣམས་ལ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་དང་འབྲེལ་བའི་སྐོར་ལ་གོ་རྟོགས་སྤེལ་གནང་འདུག་ཅིང་། སྐབས་དེར་འཇར་མ་ནི་དང་ཨོ་སི་ཀྲི་ཡ། ཨི་ཊ་ལི་བཅས་ཀྱི་ས་གནས་འོས་བསྡུ་ཚོགས་མི་དང་ཟུར་དཔང་རྣམས་དྲ་ལམ་བརྒྱུད་མཉམ་ཞུགས་གནང་ འདུག། ཕྱི་ཉིན་ཕྱི་ཚེས་22ཉིན་མོ་ཛུ་རིག་གྲོང་ཁྱེར་དུ་སུད་སི་དང་ལིག་ཏེན་ཤི་ཏན་དུ་གནས་སྡོད་ས་གནས་མང་ཚོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་དུས་ཐོག་འོས་འཕེན་པའི་མིང་གཞུང་དེབ་སྐྱེལ་དང་མང་ཚོགས་ནས་འོས་བསྡུའི་ནང་ལ་ཆ་ཤས་ལེན་དགོས་པའི་གནད་འགག་སྐོར་ལ་གསུངས་འདུག། ལས་རིམ་འདིའི་ཐོག་ལ་འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་དང་ལྷན་དུ་སུད་སི་སྐུ་ཚབ་དོན་གཅོད་དང་ས་གནས་འོས་བསྡུའི་འགན་འཛིན་གཅིག་ལྕོགས་འཕྲིན་ལས་ཆོས་སྐྱིད་ལགས་དང་དབུས་འོས་བསྡུ་ལས་ཁང་གི་ལས་བྱེད་བསྟན་འཛིན་ལྷ་སྐྱིད་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་སྣེ་ཁྲིད་འོག་ད་རིང་སྤྱི་ཟླ་11པའི་ཚེས་25ཉིན་ཏེ་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་དང་འབྲེལ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་འཚེ་བ་འགོག་ཐབས་ཆེད་ཉིན་གྲངས་16རིང་གི་ལས་འགུལ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོར་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་གཡུ་སྒྲོན་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་དྲ་ལམ་ཐོག་ནས་དྲག་སྤྱོད་མེད་པ་བཟོ་བ་ཞེས་འདི་ལོའི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་ཡི་བརྗོད་གཞི་དང་འབྲེལ་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ལྷན་ཁང་ནང་ཁུལ་བར་སྤྱི་ཚོགས་དྲ་ལམ་དང་བུད་མེད་ནུས་སྟོབས་དང་འབྲེལ་བའི་བརྗོད་གཞི་ཁག་བཞིའི་ཐོག་ལ་བགྲོ་གླེང་གོ་སྒྲིག་ལམ་ནས་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་ཡིས་ཕོ་མོ་སོགས་རྟགས་ཀྱི་དབྱེ་བར་གཞིར་བཞག་ཐོག་འཚེ་བ་འགོག་ཐབས་ཆེད་ཉིན་གྲངས་16རིང་གི་ལས་འགུལ་དང་འབྲེལ་ད་རིང་རེས་གཟའ་མིག་དམར་ཉིན་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད། བསྒྲགས་གཏམ་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉིན་གྲངས་16རིང་གི་ལས་འགུལ་འདི་ནི་མང་ཚོགས་མཉམ་ལས་ཀྱི་སྒོ་ནས་འཚེ་བའི་བྱ་སྤྱོད་རིགས་འགོག་ཐབས་ལ་དྲན་སྐུལ་ཞིག་ཡིན་སྐོར་གསུངས་ཤིང་། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་འཚེ་བའི་བྱ་སྤྱོད་ཀྱིས་བུད་མེད་དང་ཕྲུ་གུ་བུ་མོ་དེ་བཞིན་ཕོ་མོ་སུ་ཡིན་རུང་ཁོང་ཚོའི་བདེ་འཇགས་དང་གཞི་རྩའི་ཐོབ་ཐང་ལ་གནོད་སྐྱོན་གཏོང་གི་ཡོད་པ་གསལ་སྟོན་གནང་བ་དང་སྦྲགས། ཚོགས་སྒེར་ཐུན་མོང་ནས་འཚེ་བའི་བྱ་སྤྱོད་དེའི་རིགས་ལ་གདོང་ལེན་གནང་དགོས་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་བུད་མེད་དང་ཕྲུ་གུ་བུ་མོ་ཚོའི་བདེ་འཇགས་དང་ནུས་སྟོབས་གོང་མཐོར་གཏོང་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་དང་འབྲེལ། དཔལ་འབྱོར་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་གི་འཚེ་བའི་བྱ་སྤྱོད་རིགས་འགོག་ཐབས་སུ་རང་རེའི་སྤྱི་ཚོགས་ཁྲོད་ལ་གོ་རྟོགས་སྤེལ་བཞིན་ཡོད་པའི་ལས་དོན་གནང་ཕྱོགས་སྐོར་སོགས་གསུངས་འདུག། ཁ་སང་ཕྱི་ཚེས་24རེས་གཟའ་ཟླ་བའི་ཉིན་རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་སྐོང་ཚོགས་གནང་བའི་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་། སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས། དེ་བཞིན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་སློབ་སྟོན་པ་དང་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཕེབས་ཞུགས་གནང་འདུག། སྐབས་དེར་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་ཀྱིས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གལ་གནད་སྐོར་ལ་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རྣམས་ལ་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ངོས་ནས་དམིགས་བསལ་གྱི་གདོང་ལེན་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་སོགས་གསུང་བཤད་གནང་འདུག། ཉེ་ལམ་རྒྱ་གར་གྱི་མ་དྷྱ་པར་དེཤ་གྲོང་ཁྱེར་བྷོ་པཱལ་དུ་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་ཚན་རིག་དང་ཨང་རྩིས་ཁོར་ཡུག་འགྲེམས་སྟོན་ཐེངས་52པའི་ཐོག་བོད་པའི་སློབ་ཕྲུག་མཉམ་ཞུགས་ཀྱིས་འགྲེམས་གཟུགས་ཁག་ལྔ་འགྲེམས་སྟོན་གནང་འདུག། དེ་ཡང་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་དང་མ་དྷྱ་པར་དེཤ་མངའ་སྡེའི་སློབ་གྲྭའི་ཤེས་ཡོན་ལྷན་ཁང་གཉིས་ཀྱི་གོ་སྒྲིག་འོག་བྷོ་པཱལ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱ་གར་དབུས་གཞུང་གི་ས་གནས་ཤེས་ཡོན་སྦྱོང་བརྡར་ཁང་དུ་ཉེ་ལམ་ཕྱི་ཚེས་18ནས་23བར་ཁྱོན་ཉིན་གྲངས་དྲུག་གི་རིང་རྒྱ་གར་རྒྱལ་ཡོངས་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་ཐེངས་52པ་དེ་ཚོགས་ཡོད་པ་དང་། འགྲེམས་སྟོན་འདི་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་མོ་ཧན་ཡ་དབ་མཆོག་གིས་དབུ་འབྱེད་གནང་འདུག། ཉིན་གྲངས་དྲུག་རིང་ལ་ཚོགས་པའི་རྒྱ་གར་རྒྱལ་ཡོངས་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་འདིའི་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དབུས་རྡུལ་ཕྲན་ནུས་ཤུགས་སློབ་གྲྭ། རྒྱ་གར་དབུས་གཞུང་གི་སློབ་གྲྭ་སོགས་རྒྱ་གར་གྱི་མངའ་སྡེ་དང་དབུས་འཛིན་ཁྱབ་ཁོངས་བཅས་ས་ཁག་31ནས་སློབ་གྲྭ་ཁྱོན་229ནས་མཉམ་ཞུགས་ཀྱིས་འགྲེམས་གཟུགས་གྲངས་240འགྲེམས་སྟོན་གནང་འདུག། འདིའི་ཁོངས་ནས་རྡ་སྟེང་བོད་ཁྱིམ་དང་སེ་ལ་ཀུའི་བོད་ཁྱིམ། མ་སུ་རི་སམ་བྷོ་ཊ་གཏན་སློབ། ཧ་བ་པུར་སམ་བྷོ་ཊ་གཏན་སློབ། མོན་གྷོ་སམ་བྷོ་ཊ་གཏན་སློབ་བཅས་ཀྱི་སློབ་མ་མཉམ་ཞུགས་ཀྱིས་ཁྱོན་འགྲེམས་གཟུགས་ལྔ་འགྲེམས་སྟོན་གནང་ཐུབ་པ་བྱུང་འདུག། རྒྱ་གར་གྱི་རྒྱལ་ས་མ་དྷྱ་པར་དེཤ་གི་བྷོ་པཱལ་ནང་ལོགས་ལ་ཡ། རྒྱ་གར་རྒྱལ་ཡོངས་ཀྱི་ན་གཞོན་ཚན་རིག་པའི་ཨ་ནི་འགྲེམས་སྟོན་ཐེངས་52ཅིག་སྐོང་ཚོགས་བྱས་ཡོད། དེའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ལྔ་ཡི་ཨ་ནི་སློབ་ཕྲུག་དང་རྒན་ལགས་ཁྱོན་བསྡོམས་ཨ་ནི་15ཙམ་མཉམ་ཞུགས་བྱེད་ཐུབ་པ་བྱུང་སོང་། དེའི་ནང་ལོགས་སྤྱིར་བཏང་ངོ་སྤྲོད་ཞུས་པ་ཡིན་ན་ད་ཁོང་ཚོ་1970ལྷག་ཙམ་ནས་དེ་འདྲས་ཀྱི་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལོགས་ལས་གཞི་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ར་ལ། ཨ་ནི་ད་དེ་ད་རིང་འདི་སྐབས་52པ་ཆགས་ཡོད་པ་དང་། དེའི་ནང་ལོགས་ལ་ཡ་རྒྱ་གར་གྱི་མངའ་སྡེ་ཁག་31ཙམ་ནས་ཨ་ནི་འགྲེམས་གཟུགས་དང་ད་ག་ནང་བཞིན་ག་རེ་དབུས་འཛིན་མངའ་ཁུལ་ཞུ་འདུག་བ་ལ། Union Territory། ད་ག་ནང་བཞིན་ཚོགས་སྡེ་ཁག་དཔེ་ཆ་བཞག་སོང་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཀེ་ཝི་གི་སློབ་གྲྭ་རེད། ཨ་ནི་Atomic Energy School། ད་དེ་འདྲས་ཀྱི་ནང་ལོགས་ནས་ཨ་ནི་སློབ་གྲྭ་ཁྱོན་བསྡོམས་ད་229ཙམ་ནས་ཨ་ནི་འགྲེམས་གཟུགས་ཁྱོན་བསྡོམས་ད་240ཙམ་ཞིག་འདུག་བྱས་འཛུལ་ཞུགས་གནང་ཐུབ་པ་བྱུང་སོང་། ད་དེ་གི་རྒྱལ་ཡོངས་ཀྱི་ད་སི་ཊེ་ཇི་ཞུ་མ་རེད། ད་སྡིངས་ཆ་ཆེན་པོ་འདི་ག་ལ་ཡ་ཨ་ནི་ང་ཚོ་བོད་པའི་སློབ་ཕྲུག་ཚོ་དེ་འདྲས་འཛུལ་ཞུགས་གནང་ཐུབ་ཡས་ད་དེ་ཚོ་ཚང་མ་ལོ་ཨ་ནི་ད་དང་པོ་ནས་ང་ཚོ་གི་ད་སློབ་གྲྭའི་ནང་ལོགས་ལ་ཡ་སྤྱི་ཟླ་གསུམ་པ་བཞི་པ་ཟིན་ནས་གསལ་བསྒྲགས་ཕུལ་བྱས། ཨ་ནི་དེའི་ནང་ལོགས་ད་ད་ལོ་གི་ཨ་ནི་བརྗོད་གཞི་རེད། ད་ག་ནང་བཞིན་དེ་ཚོའི་ནང་ལོགས་ལ་ཡ་སྐུ་ལས་སྐྱོན་ཡ་ད་དེ་ཚོ་ཚང་མ་གཙོ་བོ་དེ་ད་སློབ་གྲྭའི་ནང་ལོགས་ཀྱི་འབྲེལ་ཡོད་རྒན་ལགས་རེད། ད་ག་ནང་བཞིན་སློབ་སྤྱི་རེད། དེ་ཚོ་ཚང་མས་ཀྱི་སྐུ་ལས་སྐྱོན་བྱས་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་སྡིངས་ཆའི་ནང་ལོགས་ལ་ཡ་བོད་པའི་སྐུ་ཚབ་མཚོན་ཐུབ་པ་ཞིག་བྱུང་སོང་ཞུ་ཡ་ཡིན་ལ། སྤྱིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྔོན་འགྲོའི་ཚུལ་དུ་བོད་སློབ་རིམ་པའི་ནང་ལ་འགྲེམས་སྟོན་སྐོང་ཚོགས་ཀྱིས་འགྲེམས་གཟུགས་ཁག་ཉེ་ལམ་སྤྱི་ཟླ་བདུན་པའི་ནང་ལ་སྐོང་ཚོགས་གནང་བའི་སྐབས་བརྒྱད་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་ཐོག་ལ་གཟིགས་འབུལ་དང་སྦྲགས། འགྲེམས་གཟུགས་12་དྲག་འདེམས་ཞུས་ཏེ། རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ཐོག་ལ་ཕྱག་འབུལ་ཞུས་ཡོད་པ་དང་། ཕྱག་འབུལ་ཞུས་པའི་འགྲེམས་གཟུགས་འདིའི་ཁོངས་ནས་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་ནས་འགྲེམས་གཟུགས་ཁག་ལྔ་འདེམས་སྒྲུག་གནང་ཡོད་པ་རེད། ཕྱོགས་མཚུངས་འགྲེམས་སྟོན་འདི་དང་འབྲེལ་བྱས་ཡང་རྒྱ་གར་གྱི་མངའ་སྡེ་ཁག་གི་འབྲེལ་མཐུད་པའི་ཚོགས་འདུའི་ཐོག་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་མཉམ་ཞུགས་ཀྱིས། རྒྱ་གར་གཞུང་དང་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་ནས་བོད་པའི་སློབ་ཕྲུག་ཚོ་ལ་རྒྱལ་ཡོངས་འགྲེམས་སྟོན་ནང་ལ་མཉམ་ཞུགས་བྱ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ལེགས་འབུལ་ཀྱང་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།